འདི་ང་ཚོ་བསྟན་པ་སྤྱི་གི་བྱ་བ་རུ་རེད་མ་བྱ་བ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་དེ་བླ་བྲང་བྱེ་བྲག་པ་འདྲ་པོ་ཅིག་དང་དགོན་པ་བྱེ་བྲག་པ་འདྲ་པོ་དེ་འདྲ་ཅིག་གི་ཁེ་ཕན་ལ་ཐུག་བསྡད་པའི་གནས་ཚུལ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བསྟན་པ་སྤྱི་དེ་དར་ཞིང་རྒྱས་པ་ཅིག་དང་བསྟན་པ་སྤྱིའི་གཟུགས་བརྙན་དེ་ཡག་པོ་རུ་བྱུང་པ་ཡིན་པ་ཡིན་ན་ཨ་ནི་རང་བཞིན་གྱིས་ད་ཅིག་དགོན་པ་ཁག་སོ་སོ་ལ་ཡིན་ནའང་འདྲ། བླ་བྲང་ཁག་སོ་སོ་ལ་ཡིན་ནའང་འདྲ། ཁོ་རང་བཞིན་གྱིས་ཅིག་སྟོབས་དང་གཟི་བྱིན་མངའ་ཐང་རྒྱས་ཡག་རུ་བྱུང་དགོས་རེད་པ། ད་སྤྱི་གི་གཟུགས་བརྙན་འདྲ་པོ་དེ་ཡག་པོ་མ་བྱུང་པ་ཡིན་པ་ཡིན་ན་ཨ་ནི་གང་ཟག་སྒེར་སོ་སོ་ལ་གནས་སྐབས་གནས་སྐབས་ཅིག་ཁྲ་ཁྲ་ཟིང་ཟིང་འདྲ་པོ་ཏོག་ཙམ་བྱུང་པ་ཡིན་ན་ཡང་དོན་ལ་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་བ་རང་བཞིན་གྱིས་མར་ཉམས་རྒུད་སུ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། འདི་གི་གནད་འགག་དེ་ཚང་མས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་བསམ་དྲན་འདུག་ད་ག་ནང་བཞིན་ད་ད་ལོ་འདི་གལ་ཆུང་མ་ད་ལོ་མི་རིང་བ་ད་ང་རང་ཡིན་ནའི་དེ་ད་དེ་ཅིག་བཙུན་མའི་དགུན་ཆོས་སྐབས་དེ་ཚོའི་སྐབས་ལ་ཡ་དཔེ་དངོས་སུ་བཅར་ཐུབ་ཡ་དང་ཨ་ནི་དེ་བ་ཡང་ཅིག་མཉམ་དུ་ང་ཚོ་མཉམ་དུ་ཅིག་ཕྱག་ལས་ཞབས་ཞུ་སྒྲུབ་ཐུབ་ཡ་དེ་འདྲའི་ང་རང་ལ་ཡིན་ནའི་རེ་བ་རུ་ཆེན་པོ་ཞིག་ཡོད། འོ་ད་དེ་འདྲའི་རུ་ཅིག་ཡིན།